བཀྲ་ཤིས་བདེ་ལེགས། དེ་རིང་ངས་ཀྱི་ཁ་སང་གི་དེ་མུ་མཐུད་ནས་ང་ཚོ་ད་ལྟའི་ཆ་ལ་ཡ་དཔའ་བོ་རང་བཙན་བློ་དགའ་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཚང་མ་བློས་བཏང་བྱས་བྱས་ང་ཚོ་བོད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་བ་རེད། འོ་འདི་གི་ཐད་དུ་ད་ལྟ་ང་ཚོའི་49གི་ནང་ཚུད་ལ་ཡ་ཕྱོགས་གང་ས་ནས་ཚ་ཚ་འུར་འུར་གྱི་ཐོག་ནས་ངོ་རྒོལ་སྐད་འབོད་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་ངས་ཀྱི་འདི་ཅིག་བཤད་བསྡད་ཡ་དེ། དེ་ནང་ལ་མཉམ་ཞུགས་འདྲ་བོ་ཅིག་དང་། སེམས་ཚོར་འདྲ་བོ་ཅིག་དང་། ཕྱར་བ་གྲུ་འདེགས་འདྲ་བོ་ཅིག་བྱས་བསྡད་པའི་ཁུལ་ཡིན། སེམས་ཤུགས་འདྲ་བོ་ཅིག་སོ་སོའི་རྒྱལ་མཚན་དཔའ་རྩལ་འདྲ་བོ་ཅིག་ད་འདི་ཁ་སང་ངས་ཀྱི་ད་ལྟ་ང་ཚོ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་བསྡད་པའི་སྐབས་ལ་ཡ། ཨ་ནི་ཐ་སྙད་བེད་སྤྱོད་གཏོང་སྟངས་དང་། ཐ་སྙད་འདི་ཚོ་གི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ནང་དོན་རྒྱབ་ལྗོངས་ལོ་རྒྱུས་ག་འདྲ་ཡོད་དེ་མགོ་མི་སྲིད་བྱས་ནས་ཁ་སང་ཅིག་ཞུས་ཡོད་རེད། དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་དངོས་སུ་ཕྱི་ལོགས་ལ་ཡང་ངོ་རྒོལ་སྐད་འབོད་རྒྱག་བསྡད་པ་དང་རང་དབང་འཐབ་རྩོད་ཀྱི་འབོད་སྒྲ་སྒྲོག་བསྡད་པའི་སྐབས་ལ་ཡང་། དེ་དང་ཆབས་ཅིག་ཏུ་ཡང་ཐ་སྙད་ཀྱི་དམག་འཁྲུག་ཟེར་ན་མི་འདུག་ཐ་སྙད་ཀྱི་འཐབ་རྩོད་ཅིག་ཡང་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། རྒྱ་མི་གི་ཐ་སྙད་དེ་ཚོ་གཏིང་ཟབ་པོ་ཞེ་པོ་དེ་འདྲ་བསམ་བློ་བཏང་རྗེས་ང་ཚོ་ཐ་སྙད་ཀྱི་ཐོག་ནས་དབང་སྒྱུར་བྱེད་ཡག་གི་བསམ་བློ་མང་པོ་བང་བསྒྲིགས་བཞག་ཡོད་རེད། དེ་ཡིན་ཙང་ང་ཚོ་དེ་ཚོ་གི་ཐོག་ལ་ཡང་ཁ་གཏད་བཅག་དགོས་ཡ། ཐ་སྙད་ཀྱི་ཐོག་ནས་གནས་སྟངས་ག་རེ་འགྲོ་གི་ཡོད་མེད། མིང་ཚིག་ག་རེ་བེད་སྤྱོད་གཏོང་གི་ཡོད་མེད། དེ་འདྲའི་ཐོག་ལ་ཡང་མང་པོ་ཅིག་གིས་ཐུགས་བསམ་བཞེས་དགོས་ཀྱི་འདུག་བསམ་པ་འདི་རེད། དེ་ཙང་ད་དེ་རིང་ང་ཚོ་བཤད་ཡ་དེ་ང་ཚོ་ད་ལྟ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་ཀྱི་ཡོད་རེད། ཨ་ནི་ཡུལ་ག་འདྲ་ཅིག་ལ་བྱེད་ས་དེ་གནད་ལ་འཕིགས་པ་ཡུལ་ག་འདྲ་ཅིག་ལ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་བྱེད་མཁན་དེ་རྟེན་གྱི་གང་ཟག་དེ་ག་འདྲས་འདྲ་བོ་ཅིག་རེད། དེ་ནས་ཚུར་ཇི་ལྟར་དེ་ངོ་རྒོལ་བྱེད་པའི་སྐབས་ལ་ཡང་ཁོར་ཡུག་དང་དེ་དང་རྣམ་པ་དང་མིང་ཚིག་དང་བྱ་བྱེད་ག་འདྲའི་ཐོག་ལ་ཡོད་པ་དང་། ཨ་ནི་ཅིག་ངོ་རྒོལ་ཁོ་རང་གི་རྣམ་པ་ལ་ཡང་འདི་ནི་འདས་པའི་རྒྱལ་རབས་ལོ་རྒྱུས་ནང་ལ་མི་མཐུན་པ་བྱུང་སྟངས་ག་རེ་ཡོད་མེད་དེ་འདྲའི་ཐོག་ནས་ངས་སྐད་ཆ་ཕྲན་བུ་ཕྲན་བུ་འདྲ་ཅིག་ཞུས་ན་བསམ་པ་འདི་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་ངོ་རྒོལ་དང་སྐད་འབོད་ཁྲོམ་སྐོར་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་དེ་འདྲའི་ཐོག་ལ་ལག་ལེན་བསྟར་ནས་ངོ་རྒོལ་རྒྱག་གི་ཡོད་རེད། དེ་འདྲའི་ཐོག་ལ་འགྲེལ་བཤད་རྒྱག་ནས་རྒྱབ་ལྗོངས་གནས་སྟངས་ག་འདྲ་ཡིན་མིན་དེ་བཤད་མཁན་དེ་ཉུང་ཉུང་འདྲ་བོ་ཞིག་འདུག་བསམ་སོང་། ཕྱོགས་གཅིག་ནས་གཞོན་ནུ་དང་དེང་སང་གི་གཞོན་སྐྱེས་མང་ཆེ་བ་གིས་ངོ་རྒོལ་གྱི་རྣམ་པ་ཚང་མ་བྱེད་ཀྱི་ཡོད་རེད། ཡིན་ནའི་འདི་ཚོ་འགྲེལ་བཤད་རྒྱག་ཡ་ལ་ཡང་ཡང་བོད་པའི་ཐ་སྙད་དང་འདི་ཚོ་གི་གདངས་མང་དག་དང་དེ་འདྲ་གི་ཐོག་ནས་ད་ལྟའི་བར་དུ་འགྲེལ་བཤད་ཡག་པོ་དེ་འདྲ་རྒྱག་མཁན་མི་འདུག་བྱས་ཙང་ངས་དེ་འདྲའི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱིས་འགྲེལ་བཤད་རྒྱབ་ཀྱི་ཡིན། འདི་ནི་ང་ཚོ་ངོ་རྒོལ་ཟེར་དུས་ཙམ་པ་འདི་ལ་ཡང་བསམ་བློ་མང་པོ་ཞིག་བཏང་དགོས་ཡ། ཨིན་ཇི་སྐད་ལ་ང་ཚོ་demonstration ཟེར་ཡ་ཅིག་ཡོད་རེད། protesting ཟེར་ཡ་ཅིག་ཡོད་རེད། rebellion ཟེར་ཡ་འདྲ་བ་དེ་འདྲའི་གི་ཐ་སྙད་མང་པོ་ཅིག་ཡོད་རེད། འདི་ཚོ་རྒྱབ་ལྗོངས་ཀྱི་གནས་སྟངས་རྦད་དེ་མི་འདྲ་བ་དེ་འདྲ་རེད། ད་demonstration ཟེར་ཡ་དེ་ང་ཚོ་ནང་བཞིན་རྔམ་སྟོན་ཁྲོམ་སྐོར་འདྲ་བ་དེ་འདྲ་ལ་ཚུར་བསྒྱུར་ཡོད་རེད། འདི་ཚོ་སྤྱིར་བཏང་ནས་བསྒྱུར་སྟངས་ཡག་པོ་འདྲ་ཅིག་འདུག་ང་ཚོ་ངོ་རྒོལ་བྱེད་ཟེར་དུས་protesting ནང་བཞིན་བྱེད་དེ་ཡ་དེ་protest བྱེད་ཀྱི་ཡོད་ཟེར་དེ་ཡ་འདི་ཚོ་ད་ངོ་རྒོལ་གྱི་རྣམ་པ་ལ་ཡ་བསྒྱུར་ཡོད་རེད། ཡིན་ན་རྣམ་པ་ཚོ་ང་ཚོ་གི་མཁྱེན་དགོས་ཡ་དེ་protest ཟེར་ཡ་དེ་དོན་དག་ག་འདྲ་ཞིག་དགོས་ཀྱི་རེད། demonstration ཟེར་ཡ་དེ་བྱེད་སྟངས་ག་འདྲ་ཞིག་བྱེད་དགོས་ཀྱི་རེད་ཟེར་ཡ་དེ་རྩ་བའི་ཆ་ནས་འདི་ཚོ་གི་ཁྱད་པར་ཤེས་དགོས་ཡ། ད་ག་ནང་བཞིན་rebellion ཟེར་ཡ་དེ་གི་ཡང་གནད་དོན་ག་འདྲ་ཆགས་ཀྱི་ཡོད་རེད། ང་ཚོ་གི་འདི་འདྲའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་བསྡད་པའི་སྐབས་ལ་ཡང་རྒྱ་མི་གིས་ག་རེ་ལབ་ཀྱི་ཡོད་རེད། ཁ་བྲལ་ལོག་སྤྱོད་པ་དང་ཁ་བྲལ་གྱེན་ལོག་པ། གྱེན་ལོག་ངོ་རྒོལ་བྱེད་ཀྱི་འདུག་ཟེར་ཡ་འདི་ལབ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་བྱེད་བསྡད་ཡ་དེ་གྱེན་ལོག་ཆགས་ཀྱི་ཡོད་མ་རེད། གྱེན་ལོག་ཟེར་ཡ་དེ་ཨིན་ཇིའི་ནང་ལ་rebellion ཟེར་ཡ་དེ་ཚིག་དེ་ཐ་སྙད་དེ་ཆགས་ཀྱི། rebellion ཟེར་ཡ་དེ་ཆགས་ཀྱི་ཡོད། ང་ཚོ་གི་བྱེད་བསྡད་ཡ་དེ་ཆགས་ཀྱི་ཡོད་མ་རེད། ང་ཚོ་བྱེད་བསྡད་ཡ་དེ་མང་ཆེ་བ་ཅིག་demonstration དེ་རེད། ཨ་ནི་པྲོ་ཊེསི་ཊི་བྱེད་ཡ་དེ་འདི་གཉིས་ཐ་སྙད་འདི་གཉིས་ནང་ལ་འགྲོ་བསྡད་ཡོད། ངོ་རྒོལ་དང་རྔམ་སྟོན་ཁྲོམ་སྐོར་ཟེར་ཡ་དེ། ད་འདི་གཉིས་ལ་ཡང་ཁྱད་པར་ག་རེ་ཡོད་རེད་ཟེར་ན། དེ་གའི་གསུམ་པོ་དེ་ལ་ཡང་། ཌེ་མོན་སི་ཊྲེ་ཤན་ནི་ཡིན་ན། རྔམ་སྟོན་ཁྲོམ་སྐོར་དེ་ཡིན་ན། པྲོ་ཊེསི་ཊིང་དེ་ངོ་རྒོལ་དེ་ཡིན་པས་མ་ཁྱབ་ཟེར་ལབ་རེད། ད་ང་ཚོ་མཚན་ཉིད་ཀྱི་བརྡ་ཆད་རིག་པའི་སྐད་ཆ་འདྲ་བཤད་པ་ཡིན་ན། ངོ་རྒོལ་ཡིན་པ་ཡིན་ན་ཌེ་མོན་སི་ཊྲེ་ཤན་ཆགས་ཀྱི་ཡོད་རེད་ཟེར་ལབ་རེད། འདི་ག་རེ་རེད་ཟེར་ན་ཌེ་མོན་སི་ཊྲེ་ཤན་དེ་ལ་ཡང་ཅིག་ངོ་རྒོལ་བྱས་ནས་ང་ད་ལྡོག་ཕྱོགས་སུ་ལངས་ནས་རྔམ་སྟོན་ཁྲོམ་སྐོར་བྱེད་ཡ་ཡོད་རེད་ལ། ཨ་ནི་ཚུར་ཡང་མཐུན་ཕྱོགས་ཀྱི་ཆ་ནས་པོ་ཟི་ཊིབ་སའིཌ་ལ་ཡང་མཐུན་ཕྱོགས་ཀྱི་ཆ་ནས་ཡང་རྔམ་སྟོན་ཁྲོམ་སྐོར་ཟེར་ན་མི་འདུག་རྔམ་སྟོན་དེ་འདྲ་བྱས་ནས་སོ་སོ་འདོད་ཕྱོགས་དང་མཐུན་ཕྱོགས་འདི་ཚོ་ལ་ཡང་ཅིག་རྒྱལ་ཁ་ཐོབ་པ་དང་དེ་འདྲའི་ཆ་ལ་ཡང་རྟེན་འབྲེལ་བྱེད་ཡ་དང་། འདུ་འཛོམས་བྱེད་ཡ་དང་དགའ་བསུ་ཞུ་ཡ་དང་དེ་འདྲའི་གི་འདུ་འཛོམས་ཆེན་པོ་འདི་ཚོ་ལ་ཡང་ཌེ་མོན་སི་ཊྲེ་ཤན་ཟེར་ལབ་ཀྱི་ཡོད་རེད། ཡིན་ན་པྲོ་ཊེསི་ཊིང་གི་ཆགས་ཀྱི་ཡོད་མ་རེད། འདི་སོ་སོ་མཐུན་ཕྱོགས་དང་རྒྱལ་ཁ་བླངས་པའི་སྐབས་ལ་ཡང་རྟེན་འབྲེལ་མཛད་སྒོ་དང་དེ་འདྲའི་མང་པོ་འདུ་འཛོམས་བྱས་ནས་ང་ཚོ་ཐོབ་སོང་ང་ཚོ་འགྲིག་སོང་ཟེར་ཡ་ཅིག་ཡོང་གི་རེད་བ། དེ་ཚོ་ངོ་རྒོལ་གང་ཡང་མ་རེད་བ། ཇི་ལྟར་པྲོ་ཊེསི་ཊིང་ཆགས་ཀྱི་ཡོད་མ་རེད། ད་པྲོ་ཊེསི་ཊིང་ངོ་རྒོལ་བྱེད་བཞིན་ཚེ་དེ་ལ་ཌེ་མོན་སི་ཊྲེ་ཤན་ཆགས་ཀྱི་ཡོད་རེད། རྔམ་སྟོན་དེ་ཆགས་ཀྱི་ཡོད་རེད། ད་ཌེ་མོན་སི་ཊྲེ་ཤན་ཟེར་ན་ག་འདྲས་ཅིག་གོ་དགོས་ཀྱི་ཡོད་རེད་ཟེར་ན། མི་མང་གི་འདོད་པ་མ་ཁེངས་པ་དང་འདོད་པ་ཚིམ་བསྡད་པ་དེ། འདོད་པ་ཚིམ་གྱི་ཡོད་པ་ཡིན་ན་རེད། འདོད་པ་མ་ཁེངས་པ་ཡིན་ན་རེད། དེ་འདྲ་ག་རེ་ཅིག་མངོན་འདོད་དེ་ནང་ལོགས་སེམས་ཀྱི་འདོད་པ་དེ་ཕྱི་ལོགས་ལ་ཡང་མར་སྟོན་ཡག་གི་ཁྲོམ་གཞུང་ནང་ལ་མར་བསྟན་བྱས། ཕྱི་ལོགས་ལ་མར་བསྟན་ཡག་མི་མང་པོ་འདུ་འཛོམས་དང་དེ་འདྲའི་གི་ཐོག་ནས་མར་བསྟན་བཞག་པ་དེ་ལ་ཌེ་མོན་སི་ཊྲེ་ཤན་བྱས་ཡིན་ཟེར་ལབ་ཀྱི་ཡོད་རེད། ད་འདི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་སའི་ཀོ་ལོ་ཇི་དང་། ང་ཚོ་སྤྱི་ཚོགས་ཚན་རིག་སོ་ཤལ་སའེན་སི་དེ་ཚོ་གི་ལྟ་སྟངས་བྱས་པ་ཡིན་ན་ཌེ་མོན་སི་ཊྲེ་ཤན་འདི་དངོས་གནས་བྱས་ན། སྤྱི་ཚོགས་བདེ་འཇགས་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡིན་པ་བཤད་ཀྱི་ཡོད་རེད། ག་རེ་ཟེར་ན་མི་ཟེར་མཁན་དེ་མི་མང་ཟེར་མཁན་དེ་འདོད་པ་ཁེངས་དང་མ་ཁེངས་མང་པོ་ཅིག་ཡོད་རེད། འདོད་པ་ཁེངས་ནས་ག་རེ་བྱས་པ་ཡིན་ན་འདོད་པ་ཁེངས་བསྡད་པ་དེ་འདྲ་ཡོང་གི་མ་རེད། དེ་ཡིན་ཙང་ཁོང་ཚོ་གི་འདོད་པ་དེ་མར་ཕྱི་ལོགས་དེ་བསྟན་བཅུག་དགོས་རེད། ཁོ་རང་འདོད་པ་མ་ཁེངས་པ་དེ་ད་ག་རང་འགྲིག་པ་ཡིན་ན་འགྲིག་པ་དང་མ་འགྲིག་པ་ཡིན་ན་མ་འགྲིག་པ། འདོད་པ་དེ་མར་བསྟན་བཅུག་དགོས་རེད། འདོད་པ་དེ་མར་བསྟན་མ་བཅུག་པ་ཅིག་བཙན་དབང་བཏང་ནས། དེ་འདྲའི་བཙན་འཛུལ་བྱས་ཏེ་བཙན་དབང་བཙན་བཀག་བྱས་བསྡད་པ་ཡིན་ན། ཨ་ནི་མི་གི་འདོད་པ་ཟེར་མཁན་དེ་ནང་ལོགས་གཅིག་བསགས་གཉིས་བསགས་མང་པོ་ཞིག་བསགས་མི་མང་པོ་ཞིག་བསགས་ཕར་ལ་ཚུར་ལ་ཨ་ནི་ཕྱི་ལོགས་སུ་ཕྱིན་ན་བསྟན་ས་མ་རེད་ན་ཉི་མ་གཅིག་ཕྱི་ལོགས་རྒྱབ་པ་ནང་བཞིན་བོད་དུ་ལུས་ནས། ཨ་ནི་ཕྱི་ལོགས་མར་ཅིག་ཐོན་ཡོང་དུས་ཙམ་པ། ཕྱི་ལོགས་རྒྱབ་པ་ནང་བཞིན་གྱི་མར་མི་གི་འདོད་པ་ཟེར་མཁན་དེ་ཤུགས་ཆེན་པོ་ཞེ་པོ་ང་རྒྱལ་ཆེན་པོ་ཅིག་གི་ཐོག་ནས་ཡར་ལངས་བྱས། ཨ་ནི་དེ་པི་སི་ཕུལ་ཌེ་མོན་སི་ཊྲེ་ཤན་ཟེར་དེ་ཆགས་ཀྱི་མ་རེད། ཞི་བའི་རྔམ་སྟོན་ཁྲོམ་སྐོར་མ་ཆགས་པ་བྱས། ཨ་ནི་དཔེ་དྲག་ཆས་ཀྱི་ཝའི་ལེན་སི་ཨེག་ཤན་ལ་ཡ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཙང་ཁོ་རང་ཚོ་གི་ཆུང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 ་ནས་འདོད་པ་མ་ཁེངས་དེ་ཚོ་ཕྱི་ལོགས་མར་བསྟན་གྱི། རྒྱ་གར་དམངས་གཙོ་རྒྱལ་ཁབ་ཆེ་བ་དེ་ཚོ་གི་ཁྱོད་རང་ཚོ་མཚམས་དང་ཚིགས་འདི་འདྲ་ཅིག་ཡིན་ཟེར་ནས། ཁྱོད་རང་ཚོ་པི་སི་ཕུལ་ཌེ་མོན་སི་ཊྲེ་ཤན་བྱས་པ་ཡིན་ན་རང་དབང་ཡིན་ཟེར་དེ་ངོ་རྒོལ་བྱེད་ས་གི་ས་ཆ་དང་དེ་ཚོ་རྒྱ་གར་འདྲ་བ་ཡིན་ན་མ་ཇན་ཏར་མན་ཏར་ལ་ཡང་དེ་འདྲ་ས་ཆ་དང་སྤྲད་མཚམས་དང་ཚིགས་བཞག་སོ་སོ་གི་ཁྲིམས་ཐོག་གི་ཐོག་ནས་དེ་ག་ཚང་མ་ནམ་རྒྱུན་སེལ་བཅུག་གི་ཡོད་རེད། རྒྱབ་བཅུག་གི་ཡོད་རེད། དེ་རྒྱག་ཡ་དེ་སྤྱི་ཚོགས་བདེ་འཇགས་ཀྱི་དོན་དག་ཡིན་ཟེར་ལབ་པ་རེད། དེ་མ་བྱུང་བ་ཡིན་ན་རྗེས་མ་ལ་ཉེན་ཁ་ཆེན་པོ་ཡོང་ཡ་གི་དེ་རེད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་བཤད་དུས་ཙམ་པ་ལྟ་གྲུབ་འདི་གི་ཐོག་ནས་བལྟས་པ་ཡིན་ན་ང་ཚོ་རྒྱ་མི་གི་ང་ཚོ་ངོ་རྒོལ་ཕྲན་བུ་ཅིག་སྐད་འགྲེང་བུ་སྐད་སང་ཡང་རྒྱ་མ་གཅིག་མ་མང་པོ་ཅིག་མར་མནན་ནས་བཙིར་བསྡད་པ་དེ་གཅིག་བྱས་ན་ང་ཚོ་ལ་ཡང་རྐྱེན་ངན་སྒྲོག་བཞག་འདྲ་པོ་བྱས་ནས། ཁོ་རྒྱ་མི་ཉི་མ་གཅིག་ལ་ཡང་བ་སུ་མ་འདི་ཡག་གི་ཆེན་པོ་དེ་འདྲ་ལངས་ཡག་གི། ཆུང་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 རྩ་ནས་བྱས་མ་བཅུག་པ་ཡིན་ཙང་ཆེན་པོ་དེ་འདྲ་ཡར་ལངས་ནས་ཨར་མ་བསྟན་ཡག་དེ་འདྲ་ཆགས་ཡག་གི་ཉེན་ཁ་མེད་པ་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཕྱོགས་གཅིག་ནས་ཡང་ཁོ་ཚོ་གི་རྦད་དེ་རྩ་འགོ་བཀག་འགོག་བྱས་བཞག་པ་དེ་ལ་ང་ཚོའི་ཕྱོགས་ནས་ཡང་ལྟ་ས་ཅིག་ཡོད་རེ་བ་ཅིག་ཡོད་རེད་ཟེར་ཡག་དེ་གཅིག་རེད། བྱས་ཙང་ད་ངོ་རྒོལ་ཟེར་ཡ་དེ་པྲོ་ཊེསི་ཊིང་ཟེར་ཡ་དེ་སོ་སོ་གི་འདོད་པ་མེད་པ་ག་རེ་ཡིན་ན་གཅིག་ལ་ཡ་ཁྲིམས་ལུགས་ཀྱི་སྟེང་ནས་འདོད་པ་མེད་པ། དགོས་འདུན་ག་རེ་གི་ཐོག་ནས་ཡིན་ན་འདོད་པ་འདོད་རྔམ་བོད་སྐད་ལ་ཡ་འདོད་པའི་རྔམ་སྟོན་བྱེད་ཡ་དེ་འདྲ་ལ་ཡ་ད་པྲོ་ཊེསི་ཊིང་ཟེར་ལབ་ཀྱི་ཡོད་རེད། དེ་རེད་དེ་དེ་ཚོ་ཚང་མ་ལ་ཡ་འདི་འགྲོ་གི་ཡོད། རི་བྷེ་ལེན་སི་ལབ་དེ་ཆགས་ཀྱི་ཡོད་མ། རི་བྷེ་ལེན་སི་ཟེར་ཡ་དེ་ངོ་ལོག་ཟེར་ཡ་དེ་གྱེན་ལོག་ཟེར་ཡ་དེ་རེད་བ། འབངས་མི་གྱེན་ལོག་ཟེར་ཡ་ནོ། དེ་ཁོང་ཚོ་ཕ་གི་ཁོ་རང་གི་འོག་ལ་ཡིན་གི་ཡིན་གི་ལ་ཡ་ཨ་ནི་རི་བྷ་ལན་སི་བྱས་ཟེར་དུས་ཙམ་པ་ངོ་ལོག་བྱས་ཟེར་གྱེན་ལོག་བྱས་ཟེར་ཡ་དེ། འོ་འབངས་གྱེན་ལོག་བྱས་ཡ་དང་དེ་ཚོ་གི་གཞུང་དེ་མི་དགོས་ལབ་དེ་རྦད་དེ་གཞུང་དང་ཁ་བྲལ་བྱས་ཡ་དང་སོ་སོ་གི་རྒྱལ་པོ་དང་གང་ལ་ཡ་མ་གཉའ་གནོན་ཤུགས་ཤུགས་བྱེད་མཁན་མང་པོ་དེ་འདྲ་ལ་ཡ་ངོ་རྒོལ་གྱེན་ལོག་དེ་འདྲ་བྱས་ཡ་ཅིག་ཡོད་རེད་བ། དེ་དང་ད་ལྟ་ང་ཚོ་པིས་ཕུལ་ཌེ་མོན་སི་ཊྲེ་ཤན་ཟེར་ཡ་དེ་དཔེ་གཉིས་དེ་གཉིས་ཁ་ཁ་འདྲ་བོ་ཅིག་རེད། བྱས་ཙང་ཐ་སྙད་དེ་གསུམ་དེ་ལ་ཡ་ང་ཚོ་དབྱེ་བ་ཕྱེ་དགོས་ཡ་ང་ཚོ་དེ་ག་རེ་བྱེད་ཀྱི་ཡོད་བ་དེ་རེད། དེ་ནས་ཡང་ང་ཚོ་པིས་ཕུལ་ཌེ་མོན་སི་ཊྲེ་ཤན་ཟེར་ཡ་དེ་ལ་ཡང་རིགས་ཁ་ཤས་འདྲ་བོ་ཅིག་ཡོད་རེད། བྱེད་སྟངས་འདྲ་བོ་ཅིག་ལ་ཡང་ད་ལྟ་ང་ཚོ་མང་ཕལ་ཆེ་བ་དེ་ལག་ལེན་བསྟར་བཞིན་པ་དེ་འདྲ་ཅིག་རེད། འདི་ལ་ཡང་ང་ཚོ་སི་ཊེཇ་བྱེད་སྟངས་ཅིག་དང་། སི་ཊེཇ་ཌེ་མོན་སི་ཊྲེ་ཤན་བྱེད་སྟངས་ངོ་རྒོལ་བྱེད་སྟངས་གཅིག་བྱས། དེ་ནི་ང་ཚོ་པི་ཊི་ཤན་ཟེར་བྱེད་སྟངས་གཅིག་ཡོད་རེད། ཨ་ནི་བོའི་ཀོཊ་ཟེར་བྱེད་སྟངས། དེ་འདྲ་གི་ཐོག་ནས་རྣམ་པ་འདྲ་མིན་དབྱེ་བ་མང་པོ་ཅིག་ཡོད་རེད། དེ་ནི་ང་ཚོ་བོའི་ཀོཊ་ཟེར་དེ་བྱེད་སྟངས་ཅིག་གི་ཐོག་ནས་ཡང་འདས་པའི་ལོ་རྒྱུས་བྱུང་རབས་རྒྱལ་རབས་ཀྱི་ནང་ལོགས་ལ་ཡང་བོའི་ཀོཊ་བྱེད་སྟངས། དེ་ནས་ཀྱི་སྔ་ཤོས་སྔ་ཤོས་དེ་ཚོ་ལ་ཡིན་པ་ཡིན་ན་ང་ཚོ་པི་ཊི་ཤན་ཟེར་བྱས་ནས་ངོ་རྒོལ་བྱེད་སྟངས་ཅིག་དེ་ནས་ཡང་སི་ཊི་རེག་ལབ་ནས་བྱེད་སྟངས། ཧང་གར་སི་ཊི་རེག་ལབ་ནས་བྱེད་སྟངས། དེ་འདྲའི་གི་ད་ཀྱི་དབྱིན་ཇི་གི་ཐ་སྙད་ནང་ལ་ཡང་ཡོད་བསྡད་པའི་འདས་པའི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡང་གཉའ་གནོན་དྲག་གནོན་ཤུགས་ཤུགས་བཏང་བསྡད་པའི་སྐབས་དུ་སོ་སོ་མི་མང་གི་ཡར་ལངས་ཀྱི་ངོ་རྒོལ་བྱེད་སྟངས་ཀྱི་བརྒྱུད་རིམ་མང་པོ་ཅིག་ཡོད་རེད། དེ་ཚོ་བརྒྱུད་རིམ་སྔ་མ་དེ་དངོས་གནས་ཅིག་པོ་རོ་ཊེ་སི་ཊིང་ཟེར་ཡ་འདྲ་བོ་དང་ཌེ་མོན་སི་ཊྲེ་ཤན་ཟེར་ཡ་དེ་ཐེངས་མ་དང་པོ་འདི་ཚོ་ད་རྦད་དེ་སྔ་པོ་ཞེ་པོ་ཅིག་ནས་རྦད་དེ་ཕྱི་ལོ་དུས་རབས་འགོ་མ་ཚུགས་གོང་གི་ལོ་1150 ང་གྲངས་དེ་འདྲའི་གི་ཐོག་ལ་ཡ། ད་ལྟ་འདི་ད་ལྟ་ནས་ཡ་བརྩིས་པའི་ལོ་2000-3000་གོང་ལ་ཡ་དེ་འདྲ་བྱུང་བསྡད་པ་ཅིག་ཡོད་རེད། དངོས་གནས་བྱས་པ་ཡིན་ན། ཁོང་ཚོ་གི་ངོ་རྒོལ་དང་པོ་དང་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་ངོ་རྒོལ་དང་ཐོག་མ་ཐོག་མ་དེ་དང་པོ་དེ་པི་ཊི་ཤན་ཟེར་ལབ་མཁན་དེ་བྱུང་བ་ཡིན་ཟེར་ལབ་ཀྱི་ཡོད་རེད། པི་ཊི་ཤན་ཟེར་ཡ་དེ་ག་པར་བྱུང་བ་རེད་ཟེར་ལབ་ན། ཕྱི་ལོ་དུས་རབས་འགོ་མ་ཚུགས་གོང་གི་ཅིག་ལོ་1150་དེ་འདྲའི་གི་མཚམས་ལ་ཡ། ཨི་ཇེབ་ཀྱི་ལུང་པ་ནང་ལ་ཡ། ད་ལྟ་ཨི་ཇེབ་ལུང་པ་ནང་ང་ཚོ་རོ་ཡལ་ཊོམ་ཟེར་ཡ་དེ་འདྲའི་དཔེ་རྫིག་པོ་ཞིག་མཆོད་རྟེན་འདྲ་བོ་དེ་འདྲའི་ཙོག་ཙོག་དེ་འདྲའི་ཆེན་པོ་ཞེ་པོ་དེ་འདྲའི་དེ་ཚོ་རོ་ཡལ་ཊོམ་ཡིན། རོ་ཡལ་ཊོམ་ཟེར་གྱི་ཊོམ་འདྲ་བོ་ཅིག་ལབ་བསྡད་ཀྱི་རེད། ད་གང་ལྟར་རྒྱལ་པོའི་བང་སོ་དེ་འདྲ་རྒྱལ་པོ་དེ་ཚོ་དབང་ཤུགས་ཆེན་པོ་ཡིན་ཙང་ཁོང་ཚོ་བང་སོ་ཆེན་པོ་ཞེ་པོ་དེ་འདྲ་ཚོ་མི་མང་ལ་ཁྲལ་འོག་ལ་སྡོད་བྱས་ནས་བང་སོ་ཆེན་པོ་ཞེ་པོ་དེ་འདྲའི་རྡོ་གི་རྩིག་པ་མཐོན་པོ་དེ་འདྲའི་གུར་དང་ཁང་པ་ནང་བཞིན་བརྩིགས་བྱས་འདི་འདྲ་བརྩིགས་བསྡད་པའི་སྐབས་ལ་ཨ་ནི་ངོ་རྒོལ་གྱི་སྐད་འབོད་ཐོག་མ་དེ་སྐད་འབོད་ཟེར་ན་པི་ཊི་ཤན་དེ་བྱུང་བ་ཡིན་ཟེར་ལབ་རེད། པི་ཊི་ཤན་ཟེར་ཡ་དེ་ཁ་སང་ང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་དེ་བྱས་ཚར་བའི་རྗེས་ལ་ཡ་པི་ཊི་ཤན་ཅིག་འགྲོ་གི་འདུག་བ། པི་ཊི་ཤན་ཟེར་ལབ་དུས་ཙམ་པ་ས་ཡིག་བསྡུས་ནས་མི་མང་པོ་གི་རྒྱབ་སྐྱོར་ས་ཡིག་མང་པོ་བསྡུས་བྱས་ཨ་ནི་ས་ཡིག་བསྡུ་རྒྱུ་གི་ཤོག་བུ་དེ་ཡ་སྙན་ཞུ་བཏང་ནས་གཞུང་ལ་ཡ་སྙན་སོ་སོ་དགོས་འདུན་བསྟན་ཡག་གི་པི་ཊི་ཤན་ཟེར་གྱི་ཡོད་རེད། དེ་ལ་ཡ་ང་ཚོ་པི་ཊི་ཤན་ཟེར་ལབ་ཀྱི་ཡོད་རེད། ས་ཡིག་བསྡུ་ལེན་བྱས་ནས་སྙན་ཞུ་བཏང་ནས་ངོ་རྒོལ་བྱ་ཡག་དེ་ང་ཚོ་ཨི་ཇེབ་ནང་ལ་ཡང་ཕྱི་ལོ་དུས་རབས་འགོ་མ་ཚུགས་གོང་གི་ལོ་1150་དེ་འདྲའི་གི་མཚམས་ལ་ཡང་ཁོང་ཚོ་ང་ཚོ་ལ་ཡང་རྒྱལ་པོ་གི་ཕོགས་རྒྱག་བཞག་པའི་ར་ཤན་དེ་ཚོ་འབྲུ་རིགས་དེ་ཚོ་གི་འདང་གི་མི་འདུག་ང་ཚོ་གྲོད་ཁོག་ལྟོགས་ཀྱི་འདུག་ང་ཚོ་ལ་ཡང་དེ་ཁང་པ་དེ་བཟོ་ཐུབ་ཀྱི་མི་འདུག་བང་སོ་དེ་བཟོ་ཐུབ་ཀྱི་མི་འདུག་དེ་འདྲ་བྱས་ནས་ཁོང་ཚོ་དང་པོ་ས་ཡིག་བསྡུ་རུབ་བྱས་ནས་རྒྱལ་པོ་ལ་ཡང་སྙན་ཞུ་བཏང་། པི་ཊི་ཤན་ཟེར་ཡ་དེ་སྐབས་དེ་དུས་ནས་བྱུང་བ་དེ་འདྲ་ཅིག་རེད། དེ་ནས་དེའི་རྗེས་ལ་ལོ་གཉིས་རྗེས་ལ་ཡང་ནི་ཁོང་ཚོ་འདི་གི་པི་ཊི་ཤན་དེ་ལ་ཉན་རོགས་མ་བྱས། ཁོང་ཚོ་ལ་སྡུག་པོ་མང་པོ་བཏང་། རྒྱལ་པོའི་བང་སོ་ཆེན་པོ་དེ་འདྲ་བཟོ་ཡ་ལ་ཡང་དེ་འདྲ་བྱས་པ་ཙང་དེའི་རྗེས་ལ་ཁོང་ཚོ་དངོས་སུ་མར་ཁྲོམ་ལ་ཐོན་བྱས་ངོ་རྒོལ་སྐད་འབོད་རྔམ་སྟོན་ཁྲོམ་སྐོར་དེ་བྱས་པ་ཐོག་མ་དེ་ཨི་ཇེབ་ལུང་པ་ནང་ལ་བྱུང་བ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ནས་མར་རྗེས་ལ་ཡང་ཕྱི་ལོ་དུས་རབས་འགོ་མ་ཚུགས་གོང་གི་ང་ཚོ་ལོ་70་དེ་འདྲ་དེ་འདྲའི་གི་སྐབས་ལ་ང་ཚོ་སི་པར་ཊ་ཀས་ཀྱི་དེའི་ལོ་རྒྱུས་ཆ་ཚང་འདི་ཡོད་རེད་བ། ད་དེང་སང་ཡིན་ན་གློག་བརྙན་བཟོས་ཚར། སི་པར་ཊ་ཀས་ཀྱི་ ང་ཚོ་རོ་མན་གྱི་རྒྱལ་པོ་དེ་ཚོ་གིས་མི་མང་ལ་དབང་བསྒྱུར་བྱས། ཨ་ནི་ཁོང་ཚོ་སི་ལེབ་རི་བོལ་ཟེར་དེ་བྱུང་བ་རེད་བ། སི་ལེབ་རི་བོལ་ཟེར་བྱུང་དེ་སི་པར་ཊ་ཀས་ཀྱི་སྣེ་ཁྲིད་རྗེས་ཨ་ནི་ང་ཚོ་རོ་མན་གྱི་མི་མང་ལ་དབང་བསྒྱུར་བྱས་ནས་ལྷག་པར་དུ་བྲན་གཡོག་གི་ལམ་ལུགས་འདི་ཚོ་ལ་ཡང་གཉའ་གནོན་ཞུ་རྒྱུ་མང་པོ་བྱས་ཏེ་ག་ས་སི་པར་ཊ་ཀས་ཀྱི་བྲན་གཡོག་འདི་ཚོ་ཚང་མ་ཁྲིད་བྱས། གཡོག་པོ་འདི་ཚོ་སི་ལེབ་འདི་ཚོ་མཉམ་འདུས་བྱས་ནས་ངོ་སྤྲོད་བྱས། ངོ་རྒོལ་དེ་ཡང་དེ་ནི་དྲག་ཟིང་གི་ངོ་ལ་བསྒྱུར་བྱས་མི་དངོས་སུ་རོ་མན་གྱི་དེ་ཚོ་དམག་དང་མཉམ་དུ་འཛིང་བྱས་ནས་ནི་ལོ་རྒྱུས་མང་པོ་ཞུ་དེ་འདྲ་ཡོད་རེད། ཕྱི་ལོ་དུས་རབས་འགོ་མ་ཚུགས་གོང་གི་སྐད་ཆ་རེད་བ། བྱས་ཙང་རོ་མན་གྱི་དབང་བསྒྱུར་བྱས་ད་ལྟ་ང་ཚོ་སན་ཏ་ཀློ་ཟེར་འདི་ཁང་པ་ཆེན་པོ་འདི་ཚོ་ཁང་མིག་དྲ་མིག་མང་པོ་ཡོད་མཁན་གྱི་འདི་སྔས་མ་གི་སི་ལེབ་དེ་ཚོ་ཀྱི་རྒྱལ་པོ་དུས་ཆེན་དེ་འདྲ་ལ་ཡང་འཛིང་ཅིག་གཅིག་གཅིག་བསད་རེས་བྱས་ཅིག་བསད་ཅིག་གཡོག་པོ་འདི་ཚོ་ཅིག་ཕན་ཚུན་བསད་རེས་བྱས་ཅིག་ཁོང་ཚོ་ལྟད་མོ་ལྟ་དེ་འདྲ་གི་ད་ལོ་རྒྱུས་མང་པོ་ཡོད་པ། དེང་སང་གི་ཁོ་ལ་ལ་གི་ཁང་པ་འདི་ཚོ་ནང་ལ་དེ་འདྲའི་དེང་སང་ད་ལྟད་མོ་ལྟ་ས་འགྲོ་ཡ་ཡོད་རེད་བ། བྱས་ཙང་ད་དེ་ཚོ་གནའ་བོའི་ཡོ་རོབ་ཀྱི་ཨི་ཇབ་ལ་ཡ་དང་། ཨ་ནི་རོམ་དང་ཨི་ཊ་ལི་དང་ནི་རོམ་ནང་ལ་ཡོད་མཁན་ཁང་པ་རྙིང་པ་འདི་ཚོ་སི་པར་ཊ་ཀས་སི་ལོ་རྒྱུས་དང་རོམ་དང་འདི་ཚོ་དབང་བསྒྱུར་བྱེད་སྟངས་དེའི་སྐབས་སུ་ད་ངོ་རྒོལ་འདི་ཚོ་ཐོག་མར་བྱུང་བསྡད་པ་འདི་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། འདིའི་རྗེས་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། རི་ཝོ་ལུ་ཤན་མང་པོ་ཡོང་གི་ཡོད་རེད་བ། ད་ང་ཚོ་རྒྱ་ནག་ལ་ཡིན་ན་སུང་རྒྱལ་རབས་སྐབས་སུ་ཆུང་བ་རྣམ་འགྱུར་དང་འདི་ཚོའི་སྐབས་སུ་ང་ཚོ་རི་ཝོ་ལུ་ཤན་གསར་བརྗེ་དང་ཡང་གྱེན་ལོག་རི་བོལ་ཊི་བྱེད་ཡ། ད་ག་ནང་བཞིན་ཕ་རེན་ཆི་རི་ཝོ་ལུ་ཤན་འོ་དེ་ཤུགས་ཆེན་པོ་བྱུང་བསྡད་ཡོད་རེད་བ། འདི་བྱས་ཏེ་ཕ་རེན་ཆི་རི་ཝོ་ལུ་ཤན་འདི་ཚོ་སྤྱི་ལོ་1789་དེ་འདྲའི་སྐབས་ལ་ཡ་ནས་ཨ་ནི་1789་ནས་99་བར་དུ་ཕལ་ཆེར་ལོ་10་ཅིག་གི་རིང་ལ་ཡ་ཕ་རེན་ཆི་རི་ཝོ་ལུ་ཤན་དེ་འགྲོ་བསྡད་རེད། ཕ་རེན་ཆི་གསར་བརྗེ་བྱུང་བ་རྒྱལ་པོ་ལ་ཡ་ལན་བྱས། ཁོང་ཚོ་ཁྲལ་མང་དྲགས་ཀྱི་འདུག་ཁོང་ཚོ་མི་མང་སྐྱོ་པོ་ཆགས་ཀྱི་འདུག་རྒྱལ་པོ་གི་རྗེས་ཁྲལ་ཆེ་བ་དང་འགྲོ་སོང་ཆེ་བ་ཚང་མ་རྒྱལ་པོ་བཏང་འགྲོ་གི་འདུག་ཟེར་ནས། འཛམ་བུ་གླིང་འདི་ལ་ཡ་ངོ་རྒོལ་རྒྱག་བྱས་རྒྱལ་པོ་མགོ་རྟིང་སློག་ཡ་ཐོག་མ་དེ་ཕ་རེན་ཆི་གི་རྒྱལ་པོ་དེ་རོ་ཡལ་མོ་ནར་ཁི་ཟེར་ཡ་དེ་ཨོ་ཝར་ཊརན་བྱེད་ཡ་དེ་མགོ་རྟིང་སློག་ཡ་དེ་ཚང་མ་ཕ་རེན་ཆི་རི་ཝོ་ལུ་ཤན་སྐབས་སུ་ཆགས་པ་དེ་འདྲ་ཞིག་རེད་བ། མཐའ་མ་མཐའ་མ་དེ་ལ་ཡ། ཕྱི་ལོ་1799་ལོ་དེ་ལ་ཡང་ཨ་ནི་ཕ་རེན་ཆི་བས་དེ་རྒྱལ་པོ་མགོ་རྟིང་སློག་བྱས་མི་མང་གསར་བརྗེ་ཡར་ལངས་བྱས་ནས་ཨ་ནི་རི་པབ་ལིག་ཨོཕ་ཕ་རེན་ཆི་དེ་ཚོ་བཙུགས་ཡ་དེ་འདྲ་བྱུང་ལོ་རྒྱུས་ཡོད་རེད་བ། བྱས་ཙང་འདི་འདྲ་བྱས་ཏེ་ང་ཚོ་ཌི་མོན་སི་ཊེ་ཤན་ཟེར་ཡ་དང་པོ་རོ་ཊེ་སི་ཊི་བྱེད་ཡ་ཟེར་ཡ་དང་འདས་པའི་ལོ་རྒྱུས་ནང་ལ་བྱུང་རབས་ནང་ལ་ད་དཔེ་ལོ་རྒྱུས་མང་པོ་ཞེ་པོ་དེ་འདྲའི་གི་ཐོག་ནས་རེད་བསྡད་ཀྱི་ཡོད་རེད། བྱས་ཙང་དེ་དུས་ནས་བྱུང་། ད་ལྟ་དེའི་རྗེས་ལ་ཡང་ང་ཚོ་ཨ་རི་གི་ད་ལྟ་མར་ཏིན་ལུ་ཐར་ཀིང་ཟེར་ཡ་ཁོང་ཚོ་གི་མི་རིགས་ནག་པོའི་ཐོབ་ཐང་རང་དབང་དེ་ཚོ་ཌིས་ཀི་རི་མི་ནེ་ཤན་དེ་ཚོ་ལ་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་རེད། ཁོང་ཚོ་གི་དེ་སི་ཝིལ་རའིཊ་མུབ་མེན་ཊི་ཟེར་ཡ། སི་ཝིལ་རའིཊ་མུབ་མེན་ཊི་ཟེར་ཡ་དེ་ལས་འགུལ་དེ་མར་ཏིན་ལུ་ཐར་གྱི་ཁོང་ཚོ་གི་དེ་མི་རིགས་ནག་པོ་ལ་དབྱེ་འབྱེད་བྱེད་མ་བཅུག་པ་གི་ཐོབ་ཐང་བརྩོན་ལེན་པ་དེ་ཚོ་ཐོག་ལ་དེ་ནི་ལོ་རྒྱུས་ཆེན་པོ་ཞེ་པོ་ཡོད་རེད། ད་ག་ནང་བཞིན་ནེལ་སན་མན་ཌེ་ལ་ལགས་བྱས། ད་ག་ནང་རྒྱ་གར་གྱི་མ་ཧཱ་ཏྨ་གྷན་དྷི་གི་དེ་ནི་ང་ཚོ་ལོ་རྒྱུས་ནང་ལ་ཡང་ད་ཧང་གར་སི་ཊ་རའིཀ་བྱེད་ཡ་དེ་གཙོ་བོ་གྷན་དྷི་གིས་ཤུགས་ཆེན་པོ་བྱས་པ་རེད། དེ་དངོས་གནས་བྱས་པ་ཡིན་ན་ད་ལྟ་ངས་གི་ལབ་བསྡད་ཡ་གི་པོ་རོ་ཊེ་སི་ཊི་བྱེད་སྟངས་དེ་ངོ་རྒོལ་བྱེད་སྟངས་ཀྱི་དེ་ཚོ་ཧང་གར་སི་ཊ་རའིཀ་དེ་ཟས་བཅད་ངོ་རྒོལ་དེ་ད་ལྟ་ང་ཚོ་གིས་བྱེད་བཞིན་པ་རེད། ཟས་བཅད་ངོ་རྒོལ་དེ་ཐོག་མ་གྷན་དྷི་གིས་སྲོལ་བཏོད་པ་དེ་འདྲ་གང་ཡང་མ་རེད། དེ་གོང་དུ་ཕལ་ཆེར་ཕྱི་ལོ་ཆིག་སྟོང་དགུ་དུས་རབས་19་ནང་ལོགས་ལ་ཡ་བྱུང་ཚར་རྒྱུ་དེ་འདྲ། དུས་རབས་19་ནང་ལ་ཡ་ར་ཤི་ཡ་ནང་ལ་ཡ་སན་ཕི་ཊར་སི་བྷག་ལབ་མཁན་གྱི་བོད་ཀྱི་ར་ཤི་ཡ་གི་སན་ཕི་ཊར་དེ་གྲོང་ཁྱེར་དེ་ནང་ལ་བཙོན་པ་མང་པོ་ཅིག་དྲག་གནོན་བྱས་ནས་ཁོ་ཚོ་གི་སོ་ཏི་ཡུ་ནི་ཡན་དེ་འདྲའི་སྐབས་ལ་དུས་རབས་19་དང་དེ་འདྲའི་ནང་ལ་བཙོན་པ་མང་པོ་ཅིག་གིས་ནི་ལྟོ་ཟ་རོགས་མ་བྱས་ཅིག་ཁ་ལག་ཟ་རོགས་མ་བྱས་ཏེ་ཟས་བཅད་ངོ་རྒོལ་དེ་བཙོན་ཁང་ནང་ལ་ཟས་བཅད་ངོ་རྒོལ་བྱེད་ཡ་དེ་ཐོག་མ་འགོ་བཙུགས་ཡ་དེ་ར་ཤི་ཡ་གི་བཙོན་པ་ཚོ་གིས་བྱས་པ་དེ་འདྲ་རེད་བ། དེ་ཚོ་དེ་རྗེས་ལ་ཡ་དུས་རབས་20་ནང་ལོགས་ལ་ཡ་ ད་ལྟ་ང་ཚོ་མཧཱ་ཏྨ་གྷན་དྷི་གི་རྒྱ་གར་གུ་ཇུ་རཱཏ་ཨཧམ་དཱ་བཱད་ལ་ཡ་ཨ་ནི་ཧང་གར་སི་ཊྲའིཀ་དེ་སྐད་གྲགས་ཆེན་པོ་ཞིག་ཡོད་རེད་བ། ཧང་གར་སི་ཊྲའིཀ་གི་ཟས་བཅད་ངོ་རྒོལ་བྱེད་ཡ་དེ། འོ་འདི་བྱས་ཨ་ནི་ད་ལྟ་གོམ་བགྲོད་ཀྱི་ངོ་རྒོལ་བྱེད་ཡ་དེ། Walking protesting ཟེར་ཡ་གི་གོམ་བགྲོད་ཀྱི་ངོ་རྒོལ་བྱེད་ཡ། ད་སི་ཊྲའིཀ་དེ་ལ་ང་ཚོ་སི་ཊྲའིཀ་གཉིས་ཡོད་རེད། ཧང་གར་སི་ཊྲའིཀ་བྱེད་ཡ་དང་སི་ཊྲའིཀ་ཝོ་ཀིང་། ཡང་ང་ཚོ་སི་ཊྲའིཀ་དེ་ལ་རིགས་གཉིས། ད་ལྟ་ཧང་གར་སི་ཊྲའིཀ་བྱེད་ཡ་དེ་ཟས་བཅད་ངོ་རྒོལ་བྱེད་ཡ། ཟས་ཀྱི་མཚམས་འཇོག་བྱེད་ཡ་དང་ལས་ཀ་གི་མཚམས་འཇོག་བྱེད་ཡ། ད་ལས་ཀ་གི་མཚམས་འཇོག་བྱེད་ཡ་སི་ཊྲའིཀ་དངོས་གནས་དེ་ངོ་རྒོལ་བྱེད་ཡ་དེ་ང་ཚོ་ལ་དེ་ད་ལྟ་དཀའ་ལས་ཁག་པོ་འདྲ་པོ་ཅིག་རེད་དེ། རྒྱ་གར་དེ་ཚོ་ཡིན་ན་ཤུགས་ཆེན་པོ་ཞེ་དྲག་བྱེད་ཡ་ཡོད། དེང་སང་walking stop ཟེར་ཡ་ཅིག་གི་སི་ཊྲའིཀ་བྱེད་ཡ་ཅིག་མཚམས་འཇོག་ཡ་གི་ལས་ཀ་མཚམས་འཇོག་བྱེད་ཀྱི་ཡིན་ཟེར་ཡ་དེ་དཔལ་འབྱོར་ལ་ཡང་གནོན་ཤུགས་སྤྲད་ཡ་དེ་རེད་དེ་ཚོ། ལས་མཚམས་བཞག་ཟེར་ཡ་དེ་ཁོ་ཚོ་ད་ཊྲག་བཏང་མཁན་དེ་ཚོ་ཡིན་ན་ཊྲག་བཏང་མཁན་ཚང་མ་ཁ་འདོན་བྱེད་ཀྱི། དེ་རིང་ཚུན་ནས་ང་ཚོ་ཊྲག་བཏང་གི་མེད། ལས་མཚམས་བཞག་གི་ཡིན་ཟེར་ཡ་འདྲ་བོ། དེ་ནས་ཨོ་ཊོ་རིག་ཤོ་བཏང་མཁན་དེ་ཚོ་ཡིན་ན་དེ་རིང་ཚུན་ནས་ང་ཚོ་ཨོ་ཊོ་རིག་ཤོ་བཏང་གི་མེད། དེ་ལས་ཀ་དེ་མཚམས་བཞག་གི་ཡིན། ཀམ་པ་ནི་འདྲ་བོ་ཅིག་ཡིན་ན་ཀམ་པ་ནི་དེ་ནང་ལ་ང་ཚོ་ལས་ཀ་ཚང་མ་ལས་བྱེད་ལས་ཀ་མཚམས་བཞག་གི་ཡིན། ང་ཚོ་དགོས་འདུན་དེ་འདྲ་ཅིག་མ་བྱུང་བ་ན་ང་ཚོ་ལས་ཀ་མཚམས་བཞག་གི་ཡིན་ཟེར། གཞན་དག་གི་ལས་ཀ་གཞན་པ་གས་བྱེད་དགོས་མ་རེད། ཁོ་ལས་མཚམས་བཞག་ཡ་ད་ག་རང་གི་ངོ་རྒོལ་ཆེན་པོ་འགྲོ་བསྡད་དེ་ཡོད་རེད། འདི་ཚོ་ལ་སི་ཊྲའིཀ་ལབ་ཀྱི་དེ་རེད། ཧང་གར་སི་ཊྲའིཀ་ཡོད་རེད། ལས་མཚམས་བཞག་པའི་སི་ཊྲའིཀ་གཉིས་བྱེད་ཡ་དེ་འདྲ་རེད། དེ་ནས་ང་ཚོ་ཧང་གར་སི་ཊྲའིཀ་བྱས་སི་ཊྲའིཀ་བྱས་ད་ག་ནང་བཞིན་པི་ཊི་ཤན་ཟེར་ཡ་དེ་རེད། པི་ཊི་ཤན་དེ་འདས་པའི་ལོ་རྒྱུས་ཐོག་ལ་ནུས་པ་ཆེན་པོ་ཞིག་ཐོན་གྱི་ཡོད་པ། ད་ལྟ་དེ་ས་ཡིག་རྒྱག་གི་མི་མང་མང་པོ་གི་ས་ཡིག་བསྡུ་གི་སྙན་ཞུ་བཏང་ནས་དགོས་འདུན་སྒྲུབ་ཡ་ཅིག་ངོ་རྒོལ་བྱེད་སྟངས་ཅིག་ཡོད་རེད་བ། དེ་ད་ལྟ་ང་ཚོ་བྱས་དང་བྱེད་བཞིན་པ་རེད། དེ་སྔོན་མ་བྱུང་སྟངས་དེ་ཨི་ཇིབ་ནང་ལ་བྱུང་བ་རེད་ཟེར་ངས་དེ་ཞུ་གི་ཡོད། བཤད་ཚར་བ་ཡིན། དེ་ནས་བོའི་ཀོཊ་དེ་བྱེད་ཡ་དེ་ང་ཚོ་ཡང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། བོའི་ཀོཊ་དེ་ཕྱི་ལོ་1880ལོ་དེ་ལ་ཡང་1800དེ་འདྲ་ཅིག་ལ་དུས་རབས་19པ་ནང་ལ། 1880ལོ་དེ་ལ་ག་པར་བྱུང་བ་རེད་ཟེར་ན་ཡུ་རོབ་ཀྱི་ཨའི་ལན་ཟེར་ཡ་དེ་གི་མེ་ཡོར་ཨ་ནི་དེ་དྲུང་ཆེ་སྤྱི་ཁྱབ་པ་ཅིག་གིས་ཨ་ནི་ཁོང་ཚོ་བོའི་ཀོཊ་བྱས་པ་རེད། བོའི་ཀོཊ་ཟེར་དུས་ཙམ་པ་ཨ་ནི་ཚོང་འབྲེལ་དང་དེ་འདྲ་གི་ཐོག་ལ་རེད། ཉོ་ཚོང་དང་འབྲེལ་བའི་དཔལ་འབྱོར་གྱི་ཐོག་ནས་ངོ་རྒོལ་བྱེད་ཡ་ཅིག་རེད། དེ་ག་རེ་ལབ་ཀྱི་ཡོད་ཟེར་ན་ང་ཚོ་བཟོ་ཚོང་ཁང་དེ་ལ་ང་ཚོ་ཚོང་གི་འབྱུང་ཁུངས་ལྟེ་གནས་དེ་ལ་ཡང་དེ་ནས་ཚུར་ཉོ་གི་མེད། ཅ་ལག་དེ་ནས་ཚུར་ཉོ་གི་མེད། དེ་ལས་ཕར་བཙོང་གི་མེད། དེ་ལ་ལས་ཀ་ཡང་བྱེད་ཀྱི་མེད། དེ་དང་འབྲེལ་བ་ཡང་བྱེད་ཀྱི་མེད་ཟེར་ཡ་དེ་ཕར་ཟུར་དུ་ཕར་བཞག་བཞག་ཡ་གི་ང་ཚོ་ཨའི་སོ་ལེཊ་བྱེད་ཡ་དེ་རེད། དེ་ལྟར་འདི་བོའི་ཀོཊ་དེ་ཧ་ཅང་གི་གནོན་ཤུགས་ཆེན་པོ་བྱས་ནས་དེ་རྗེས་ལ་ཨིང་ལན་ལ་ཡང་ཤུགས་ཆེན་པོ་བྱུང་ཡོད་རེད། ཨའི་ལན་ལ་ཡང་ཡུ་རོབ་ཀྱི་ཨའི་ལན་གྱི་ལུང་པ་ལ་ཡང་བོའི་ཀོཊ་དེ་དར་སྲོལ་ཆེན་པོ་ཡོད། སྐབས་དེ་དུས་ཀྱི་ཡིན་ན་ཤུགས་རྐྱེན་ཆེན་པོ་ཐེབས་ཡ་དེ། དེ་ཙང་རྒྱ་གར་གྱི་མཧཱ་ཏྨ་གྷན་དྷི་གི་ངོ་རྒོལ་བྱས་བསྡད་པའི་སྐབས་ལ་ཡང་གཙོ་བོ་ཧང་གར་སི་ཊྲའིཀ་རེད། ཨ་ནི་ཝོ་ཀིང་སི་ཊྲའིཀ་དེ་རེད། ངོ་རྒོལ་བྱེད་ཡ་དེ་རེད། གོམ་བགྲོད་འགྲོ་ཡ། གོམ་བགྲོད་དེ་སྤྱི་ལེ་མང་པོ་ཞེ་པོ་ཅིག་འགྲོ་བའི་སྐད་ཆ་རེད་བ། མཧཱ་ཏྨ་གྷན་དྷི། གཙོ་ཆེ་ཤོས་དེ་མཧཱ་ཏྨ་གྷན་དྷི་གི་བོའི་ཀོཊ་བྱེད་ཡ་དེ། དབྱིན་ཇི་དེ་དུས་རྒྱ་གར་ལ་དབང་སྒྱུར་བྱེད་བསྡད་པའི་སྐབས་ལ་དབྱིན་ཇི་གི་དུག་ལོག་ཡང་གྱོན་གི་མེད། དབྱིན་ཇི་གི་ཟ་མ་ཡང་ཟ་གི་མེད། དབྱིན་ཇི་གི་ནང་ལ་ང་ཚོ་ལས་ཀ་བྱེད་ཀྱི་མེད་ཟེར་ཡ་གི་དེ་ཚོ་ཚང་མ་ལ་དཔྱད་པ་སློག་ཡ་ཅིག་ཡོད་རེད་བ། དེ་འདྲའི་དཔྱད་པ་སློག་བྱས་ཨ་ནི་སོ་སོ་ང་རང་གི་ཅིག་ཕ་མེས་ནས་ཡོད་པའི་ང་རང་གི་སྲོལ་རྒྱུན་གྱི་དུག་ལོག་དེ་གྱོན་གྱི་ཡིན། ང་ཚོ་སྲོལ་རྒྱུན་གྱི་ཟ་མ་དེ་ཟ་གི་ཡིན། དེ་འདྲའི་ལབ་བྱས་ཨ་ནི་བོའི་ཀོཊ་བྱས་དང་། ད་ང་ཚོ་གི་ད་ལྟ་གཞོན་ནུ་ཚོགས་པ་དང་དེ་འདྲའི་གི་འགོ་བཙུགས་བྱས་བོའི་ཀོཊ་དེ་རྒྱ་མི་གི་ཅ་ལག་ཉོ་གི་མེད། ཇ་ཐང་བཅག་གི་ཡིན་ཟེར། ད་ང་ཚོ་གི་དེ་འདྲའི་ངོ་རྒོལ་བྱེད་སྟངས་མང་པོ་བྱས་བསྡད་རེད་ཟེར། ད་ང་ཚོ་མང་ཆེ་བ་དེ་རྒྱ་མི་གི་ཅ་ལག་བེད་སྤྱོད་མ་བཏང་ན་ཕ་གིར་ཁྱད་པར་ཞེ་དྲག་བཟོ་ཐུབ་ཀྱི་མེད་དེ། ང་ཚོ་གྲངས་ཉུང་མི་ཚོགས་དེ་མི་འབོར་དེ་ཉུང་ཉུང་ཞེ་པོ་ཅིག་ཡིན་ཙང་བོའི་ཀོཊ་གི་ནུས་པ་ག་ཚོད་ཐོན་གྱི་ཡོད་མེད་དེ་དེ་དཀའ་ལས་ཁག་པོ་འདྲ་ཞིག་རེད། ཅིག་བྱས་དང་བྱས་བསྡད་པ་ཡིན་ན་ཁོ་རྒྱ་མི་ལ་ཡང་རྣམ་འགྱུར་བསྟན་ཡག་གི་ཆེད་དུ་ཇ་ཐང་འདྲ་བོ་ཅིག་བཅག་བསྡད་ན་ད་འགྲིག་གི་ཡོད་རེད། གང་ལྟར་དེ་གི་བོའི་ཀོཊ་བྱེད་སྟངས་དེ་ཕ་གི་དཔལ་འབྱོར་ལ་ཡང་གནོན་ཤུགས་སྤྲད་ཡག་དང་། ཨེ་སོ་སི་ཨེཊ་བྱེད་ཀྱི་མིན། མཉམ་ལས་བྱེད་ཀྱི་མིན། དཔལ་འབྱོར་ལ་ཡང་ཁ་གཏད་བཅག་སྟངས་ཀྱི་ངོ་རྒོལ་ཞིག་རེད། དེ་ལ་ཡང་བོའི་ཀོཊ་བྱེད་སྟངས་ལབ་པ་རེད། འདི་བྱས་ཏེ། ང་ཚོ་ད་བོའི་ཀོཊ་བྱེད་ཡ་དེ་དཀའ་ལས་ཁག་པོ་རེད། དེ་ཙང་ད་ང་ཚོ་ཌེ་མོན་སི་ཊྲེ་ཤན་རྔམ་སྟོན་ཁྲོམ་སྐོར་གྱི་སྐད་འབོད་བརྒྱབ་སྟེ་ཡ། དེ་འདྲ་གི་ཐོག་ནས་གཙོ་བོ་ཅིག་རེད། ད་འདི་ག་ལ་ད་ལྟ་ང་ཚོ་རང་ལུས་མེར་སྲེག་བཏང་བྱས་ངོ་རྒོལ་བྱས་བསྡད་ཡ་དེ་ ཤུགས་ཆེ་ཞིག་ད་ང་ཚོ་གི་ཆ་ནས་གཟི་བརྗིད་ཡོད་ན་མེད་ན། ད་ལྟ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཅིག་ནས་རྣམ་པ་གསར་པའི་ཐོག་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་ཁ་ལ་ཡར་ལངས་བྱས་ནས་འདི་འདྲའི་གི་རང་ལུས་མེར་སྲེག་བཏང་བྱས། རྔམ་སྟོན་ཁྲོམ་སྐོར་འདི་ལ་ངོ་རྒོལ་འདི་ལས་ཆེ་ཙམ་ཅིག་ཡོད་མ་རེད། ད་འདི་ལ་ཡང་བོད་པ་མང་པོ་ཅིག་གིས་རང་ལུས་མེ་མཆོད་ཕུལ་བ་ཟེར་ལབ་བསྡད་ཀྱི་འདུག་མེ་མཆོད་ཕུལ་བ་རྩ་ནས་ལབ་ཀྱི་ཡོད་མ་རེད། ད་ལྟ་དེ་མེ་མཆོད་ཕུལ་བ་ཟེར་དུས་ཙམ་པ་ཕྱི་ཕྱོགས་ཀྱི་ལས་འགུལ་གཞན་པ་ཅིག་ནང་འགྲོ་འདི་ལ་ཡང་ཨ་ནི་དོ་སྣང་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། རང་ལུས་མཆོད་མེ་ཕུལ་ཟེར་འདི་ལབ་རྒྱུ་ཡོད་མ་རེད། རང་ལུས་རང་སྲེག་བཏང་བ་རེད། རང་ལུས་མེར་སྲེག་བཏང་བ་རེད། བོད་རྒྱ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡང་རང་བཙན་གྱི་ཆེད་དུ་ལ་རང་དབང་གི་དོན་དག་ལ་ཡང་ཨ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཚང་མ་བློས་བཏང་བྱས་རང་ལུས་མེར་སྲེག་བཏང་བ་རེད། Self immolation ལབ་ན་འགྲིག་གི་ཡོད་རེད། ང་ཚོ་ self immolation དེ་བེད་སྤྱོད་བཏང་ན་འགྲིག་གི་ཡོད། དེ་བེད་སྤྱད་ནས་རང་ལུས་མེ་མཆོད་ཟེར་ནས་ལབ་ཀྱི་ཡོད་མ་རེད་མ་གཞི། འདི་ག་རེ་ཉེན་ཁ་ཡོད་རེད་ཟེར་ལབ་ན། འཛམ་གླིང་འདི་སྒང་ལ་ཡ་འདི་པོ་ལི་ཊི་ཀལ་ཆབ་སྲིད་ཀྱི་ངོ་རྒོལ་གྱི་ཐོག་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་མཁན་ཐོག་མ་དེ་ཕྱི་ལོ་1963ལོ་དེ་ལ་ཡ་ཝེ་ཏི་ནམ་གྱི་དགེ་སློང་ཅིག་གིས་གྲྭ་པ་ཅིག་གིས་ཨ་ནི་ང་ཚོ་ཝེ་ཏི་ནམ་གྱི་དམག་དེ་དམག་མཚམས་བཞག་དགོས་ཡོད་ཟེར་ཡ་གི་རང་ལུས་མེར་སྲེག་བཏང་བ་ཐོག་མ་དེ་ཁོང་ཆགས་ཀྱི་ཡོད་རེད། ཁོང་གི་མི་གཅིག་གིས་རང་ལུས་མེར་སྲེག་བཏང་རྗེས་དེ་སྐབས་དེ་དུས་ཀྱི་ཝེ་ཏི་ནམ་དམག་དེ་མཇུག་བསྡུ་ཡ་དང་དམག་མཚམས་བཞག་ཐུབ་ཡ་དེ་བྱུང་ཡོད་རེད། དེ་ནུས་པ་ཆེན་པོ་ཞེ་པོ་བྱུང་ཡོད་རེད། ཡིན་ན་དེ་སྔོན་ལ་ཡ་རང་ལུས་མེར་སྲེག་བཏང་མཁན་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ན་པོ་ལི་ཊི་ཀལ་བྱུང་ཡོད་མ་རེད་ཟེར་ལབ་རེད་མ་གཏོགས། དེ་སྔོན་ལ་ཡ་དུས་རབས་མང་པོའི་གི་གོང་ལ་རྒྱ་ནག་ནང་ལ་ཕ་ཡུང་ཟེར་གྲྭ་པ་ཅིག་གིས་མེ་ལུས་མེར་སྲེག་བཏང་ཡོད་རེད། དེ་རྗེས་ལ་རྒྱ་ནག་ནང་ལ་མེར་སྲེག་བཏང་མཁན་གྲྭ་པ་གཉིས་སུ་དེ་འདྲ་བྱུང་ཡོད་རེད། དེ་ཚོ་ཚང་མ་ཆོས་ཕྱོགས་ཀྱི་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བའི་ཆ་ནས་དེ་ཚོ་པོ་ལི་ཊི་ཀལ་ཁོངས་ལ་བཏང་གི་ཡོད་མ་རེད། བྱས་ཙང་ཆོས་ལུགས་ཀྱི་ཆོས་ཕྱོགས་ཀྱི་དེ་འདྲའི་གི་ཐོག་ལ་བཏང་པ་ཡིན། རང་ལུས་མེ་མཆོད་ཕུལ་བ་རེད་ཟེར་དེ་འདྲའི་ཐ་སྙད་བེད་སྤྱོད་བཏང་པ་ཡིན་ན་ང་ཚོ་ནུས་པ་མེད་པ་ཆགས་འགྲོ་གི་རེད། དེ་ཡིན་ཙང་ད་ལྟ་ཡིན་གཅིག་མིན་གཅིག་ང་ཚོ་འདི་ཚོ་བེད་སྤྱོད་བཏང་ཡ་དེ། Self immolation ལབ་ཀྱི་ན་ད་ལྟ་ང་ཚོ་ཡོངས་གྲགས་བྱས་ནས་ཆབ་སྲིད་ཀྱི་གནོན་ཤུགས་ཕར་ངོ་རྒོལ་སྒང་ལ་ཡང་ཕར་ཡིན་གཅིག་མིན་གཅིག་ཁྲིད་ཐུབ་པ་དགོས་ཀྱི་རེད་ཟེར་ཡ་འདི་རེད། བྱས་ཙང་རང་ལུས་མེར་སྲེག་གཏོང་མཁན་གྱི་ཆབ་སྲིད་ཀྱི་ཐོག་ནས་ཝེ་ཏི་ནམ་གྱི་ཕྱི་ལོ་1963འདི་ལ་བྱས་པ་རེད། དེ་གི་ནུས་པ་ཆེན་པོ་ཞེ་པོ་ཐོན་ཡ་རེད། ང་ཚོ་2009ནས་ད་ལྟ་བར་དུ་མི་170གིས་རང་ལུས་མེར་སྲེག་བཏང་པ་རེད་ཟེར་ནུས་པ་དེ་འདྲའི་ཆེན་པོ་ཅིག་ཐོན་ཐུབ་ཡོད་མ་རེད། ད་ད་ལྟ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་འདི་འདྲའི་ཅིག་གི་ནུས་པ་ཆེན་པོ་ཅིག་ཐོན་བསྡད་ཡ་དེ་ང་ཚོ་དེ་དང་ཕར་སྦྱར་གྱི་སྔས་མ་དེ་ག་ཚང་མ་ཡང་བླང་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ནི་ང་ཚོ་ངོ་རྒོལ་གྱི་རྣམ་པ་རྒྱབ་སྟངས་འདི་ཁྲིམས་དང་ལྡན་པ། ད་ལྟ་ང་ཚོ་བོད་གཞུང་གི་ལྟ་བ་ཅིག་ཡོད་རེད། གཟི་བརྗིད་དང་ལྡན་པ། གཞན་ལ་མ་གནོད་པ། ཞི་བའི་ཐོག་ནས། གཟི་བརྗིད་དང་ལྡན་པ། ཆེ་མཐོང་དང་ལྡན་པ་དེ་འདྲ་ཅིག་སྤེལ་དགོས་ཀྱི་ཡོད་ཟེར་ནས་ལབ་ཀྱི་ཡོད་རེད། དེ་ཡིན་ཙང་དེ་འགྲིག་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ངོ་རྒོལ་རྒྱབ་ས་དེ་ལ་ཡང་ད་ང་ཚོ་ཏིག་ཙི་ངས་ཁ་སང་ལབ་པ་ནང་བཞིན་སུ་ལ་རྒྱག་གི་ཡིན་པས་རེད་བ། ང་ཚོ་CCPལ་རྒྱག་གི་ཡིན་པས། ད་དབྱིན་ཇི་སྐད་ལ་ད་ལྟ་ཐ་སྙད་གསུམ་ཡོད་རེད། CCPལབ་དེ་ཡང་རྒྱ་ནག་གུང་ཁྲན་ཏང་ལ་རྒྱག་གི་ཡིན་ཟེར་ནས་ཁོ་ཚོ་དམར་ཤོག་ཚོགས་པ་གཅིག་ལ་རྒྱག་གི་ཡིན་པས། ཡང་མིན་ན། PRCལ་རྒྱག་གི་ཡིན་པས། PRCལ་རྒྱག་གི་ཡིན་པས་ཟེར་ཡ་དེ་ཏིག་ཙི་ཉེན་ཁ་ཚ་པོ་འདྲ་ཅིག་དང་མགོ་རྙོག་ཚ་པོ་འདྲ་ཅིག་ཡོད་རེད། PRCལ་རྒྱག་གི་ཡིན་པས། PPCལ་རྒྱག་གི་ཡིན་པས། ཅའི་ན་ལ་རྒྱག་གི་ཡིན་པས་ཟེར་རྒྱག་ས་གི་ཡུལ་ང་ཚོ་གི་ངོ་རྒོལ་རྒྱག་ས་གསུམ་རེད། CCPལ་རྒྱག་གི་ཡིན་ཟེར་ན་འགྲིག་གི་ཡོད་རེད། རྒྱ་ནག་གུང་ཁྲན་ཏང་གིས་ང་ཚོ་ད་ལྟ་བར་སྡུག་པོ་བཏང་སོང་། དེ་གའི་ཚང་མ་ཁོང་ཚོ་འདི་ཡིན། ཁོང་ཚོ་གི་དེ་སྲིད་ཇུས་ཀྱི་སྡུག་ཅག་དེ་ཚོ་ལ་རྒྱག་གི་ཡིན། ང་ཚོ་འགྲིག་གི་མ་སོང་ཟེར་ཡ་དེ་འགྲིག་གི་ཡོད་རེད། ཡིན་ན་PRCལ་རྒྱག་གི་ཡིན་ཟེར་ལབ་ན་ཏོག་ཙམ་མགོ་རྙོག་འདྲ་པོ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན་PRCལབ་ཡ་དེ་People's Republic of China ལབ་ཡ་དེ་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་རེད། དེ་ལ་ང་ཚོ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་དེ་ཡང་འགྲིག་གི་ཡོད་རེད། ཁོ་ཚོ་རྒྱ་མི་གིས་དེ་ལབ་ཀྱི་ཡོད་མ། ཀྲུང་ཧྭ་ལབ་ཀྱི་ཡོད་རེད། བྱས་ཙང་འདི་ང་ཚོ་འདི་ལ་ཡང་མགོ་སྐོར་ཅིག་བཏང་བསྡད་ཡོད་རེད། དེ་རྒྱ་མི་མའོ་ཙེ་ཏུང་གི་ཆབ་སྲིད་ཀྱི་ཐ་སྙད་བེད་སྤྱོད་བཏང་ནས་PRCདེ་བེད་སྤྱོད་བཏང་ཡོད་རེད། དེ་ད་ལྟ་དབྱིན་ཇི་ནང་ལ་མར་ཚིག་བསྡུས་ཀྱི་PRCདེ་ལབ་བསྡད་ཡོད་རེད། དེ་ད་People's Republic of China། དེ་ལ་ངོ་རྒོལ་རྒྱག་གི་ཡིན་ཟེར་ལབ་དུས་ཙམ་པ་ཏོག་ཙམ་རྙོག་དྲ་འདྲ་པོ་ཅིག་ཡོད། ག་རེ་ཟེར་ན། ཕྱི་ལོ་1949་ལོ་དེ་ལ་ཡང་དེ་མའོ་ཙེ་ཏུང་གིས་ད་ལྟ་ཀྲུང་གོ་གསར་པ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་མཁན་ཅིག་དབུ་བརྙེས་པ་གསར་པ་ཅིག་བརྙེས་པ་ཡིན་ཟེར། འདི་གིས་ང་ཚོ་ལ་མགོ་སྐོར་ཞེ་པོ་ཅིག་བཏང་བསྡད་ཡོད་རེད། ངོ་རྒོལ་རྒྱག་ན་རྒྱག་སྟངས་མ་ཤེས་ཡོད་རེད། ཁོང་ཚོ་གིས་བོད་དེ་རྒྱ་ནག་གི་འོག་ལ་བཅུག་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། རྒྱ་ནག་གི་འོག་ལ་བཅུག་པ་ཡིན་ལབ་ཀྱི་ཡོད་མ། རྒྱ་ནག་གི་ཆ་ཤས་ལ་བཅུག་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་མང་པོ་ཅིག་གིས་Tibet is not part of China དེ་ལབ་བསྡད་ཀྱི་ཡོད་རེད། Tibet is not part of China དེ་ལབ་ཆོག་གི་རེད། དེ་གང་ཡང་ཡོད་མ་རེད། རྒྱ་མི་གི་འོག་ལ་བསྡད་ཀྱི་མེད། རྒྱ་མི་གི་ཆ་ཤས་མིན་ཟེར་དེ་མང་པོ་མང་ཆེ་བ་ཅིག་གིས་ཁས་ལེན་བསྡད་ཀྱི་ཡོད་རེད། ཡིན་ན། The parts of the PRC ཟེར་དེ་ལབ་ཁག་པོ་ཞིག་ཆགས་བསྡད་ཡོད་རེད། 49་ལོ་དེ་ལ་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་མི་རིགས་འདྲ་མི་འདྲ་མང་པོ་ཚང་མ་གི་ཐོག་ལ་ཐོབ་ཐང་འདྲ་མཉམ་བྱས་ནས་མཉམ་འབྲེལ་གྱི་རྒྱལ་ཁབ་གསར་པ་ཞིག་བཙུགས་ཡིན་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་PRC་དེ་ཆགས་བསྡད་ཡོད་རེད། དེ་ཁོ་ཚོ་རྒྱ་ནག་གི་རྒྱལ་ཁབ་ཡིན་ལབ་ཀྱི་ཡོད་མ་རེད། དེ་ལ་མིང་གསར་པ་ཀྲུང་གོ་ཟེར་ནས་མིང་ཅིག་བཏགས་བྱས། དེ་ནི་ཀྲུང་གོ་ཟེར་ནས་ག་རེ་ཆགས་བསྡད་སོང་། མི་རིགས་51ལ་ཚང་མ་ཐོབ་ཐང་འདྲ་མཉམ། མཉམ་འབྲེལ་མཉམ་རིགས། ང་ཚོ་European Union་ཟེར་རྒྱུ་བ། European Union་ཟེར་དེ་རྒྱལ་ཁབ་ཚང་མ་ཚང་མ་ལ་ཚང་མ་སོ་སོ་སོ་རང་དབང་ཡོད་རེད། ཡིན་ན་དེ་ག་ཚང་མ་མཉམ་འབྲེལ་ཁེ་ཕན་གཅིག་གི་ཐོག་ནས་མཉམ་འབྲེལ་གྱི་རྒྱལ་ཅིག་European Union་ཟེར་ཅིག་བཙུགས་ཡོད་རེད། དེ་བཟོ་འདྲ་ཅིག་གི་ཀྲུང་གོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཅིག་བཙུགས་ཡོད་ཟེར་ལབ་བསྡད་ཡོད་རེད། རེད་དེ། འདི་ཁོང་ཚོ་གི་འདི་དོན་དག་ག་ལེ་ག་ལེ་བྱས་ནས་ང་ཚོ་མགོ་སྐོར་བཏང་རྗེས་རྒྱ་ནག་གི་ཆ་ཤས་ནང་ལ་ཕར་བླུགས། ཚང་མ་རྒྱ་མི་རིགས་ཧན་མི་རིགས་ཀྱི་ཆོས་ལུགས་རིག་གཞུང་སྐད་ཡིག་དང་བཅས་པ་ཚང་མ་ནང་ལ་འདི་ནང་ལ་ཕར་བཅུག་ཡག་གི་འཆར་གཞི་དེ་དང་པོ་མའོ་ཙེ་ཏུང་གིས་བཏིང་ཡོད་རེད་དེ། ཡིན་ནའང་སྔོན་ལ་ཡང་ཚིག་སྙན་པོ། ད་ལྟ་ང་ཚོ་མི་རིགས་མཐུན་སྒྲིལ་གྱི་ཡར་ཐོན་སྐུལ་སྤེལ་བཏང་བའི་ཁྲིམས་ཡིག་ཟེར་ཅིག་གི་ཚིག་སྙན་པོ་ཅིག་གཡོག་ནས་དེ་འོག་ལ་སྐད་དང་རིག་གཞུང་ཆོས་ལུགས་གཞན་པ་ཚང་མ་མེད་པ་རྩ་མེད་བཏང་ཡག་གི་ཅིག་དེ་ན་བཟོ་གི་འདུག་ལབ་ཡ་ཅིག་ཡོད་རེད། དེ་ནང་བཞིན་སྔས་མ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་འདི་བཙུགས་རྗེས། People's Republic of China་ཟེར་དེ་བཙུགས་རྗེས་དེ་ག་ཚང་མ་སྤྱི་མཐུན་གྱི་རྒྱལ་ཁབ་ཡིན་ཟེར་ལབ་ག་ཅིག་ག་ལེ་ག་ལེ་ལ་ཡ་ཁོང་ཚོ་རྒྱ་ཧན་མི་རིགས་ཀྱི་ཆོས་ལུགས་རིག་གཞུང་ཚང་མ་འདི་ནང་ལ་ཕར་ཐིམ་ཡག་གི་གཅིག་གྱུར་བཟོ་ཡག་གི་འཆར་གཞི་དེ་དུས་ནས་བཏིང་རྗེས་ད་ལྟ་དངོས་སུ་ཁྲིམས་ལུགས་ཀྱི་ཐོག་ནས་དེ་ནང་ལ་བཅུག་ཡོང་གི་ཡོད་རེད། དེ་སྔོན་ལ་ཡང་མིང་ཙམ་གྱིས་ཁོང་ཚོ་ཁ་ཁ་མི་རིགས་གྲངས་ཉུང་མི་རིགས་འདི་ཚོ་ལ་ཡང་ཅིག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡག་གི་མི་རིགས་55ཚང་མ་ལ་ཡང་ཐོབ་ཐང་འདྲ་མཉམ་ཡོད་པའི་བཟོ་འདྲ་ཅིག་གི་ཅིག་མིང་དང་སྙན་པོ་ཅིག་བཏགས་ཡོད་རེད། ག་ལེ་ག་ལེ་ལ་དེ་ག་ཚང་མ་ཕྱོགས་གཅིག་ཏུ་བསྡུ་ཡག་གི་གང་ལྟར་མི་རིགས་ཆེ་བ་ནང་ལ་ཐིམ་ཡག་གི་སྲིད་ཇུས་ཅིག་བསྟན་བསྡད་ཡོད་ཙང་། དེ་ལ་ངོ་རྒོལ་དེ་རྒྱག་དགོས་ཡོད་རེད་དེ། ཡིན་ན་ཡང་ང་ཚོ་Tibet is not part of the PRC་ལབ་པ་ཡིན་ན། Tibet is not part of the People's Republic of China་ལབ་པ་ཡིན་ན་དེ་ལ་མགོ་རྙོག་ཚ་པོ་ཞེ་དྲག་ཡོད་རེད། ཨ་རི་ཡིན་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་བསྡད་ཡོད་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་ཡོད་མ་རེད་དེ། ཨོ་བྷ་མ་དང་ཁོང་ཚང་མ་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་རྒྱ་གར་གྱིས་ཁས་ལེན་བསྡད་ཡོད་རེད། རྒྱ་མི་གིས་ཨ་རི་གིས་ཁས་ལེན་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་གིས་འདི་ཁས་ལེན་བསྡད་ཡོད་རེད། ཁས་ལེན་བྱས་བསྡད་ཡོད་ཡིན་ཙང་། འདི་གི་ནང་ལ་ད་ང་ཚོས་དེ་ང་ཚོ་གོང་ས་ཡིད་བཞིན་ནོར་བུ་མཆོག་གིས་ཡིན་པ་ཡིན་ན་ཡང་། ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཐུགས་མཉེས་པོ་ཡོད། དེ་དེ་འདྲའི་ཅིག་གི་ཡོད་ལབ་པ་ནང་བཞིན་གྱི་མི་རིགས་སོ་སོ་ལ་རང་དབང་འདྲ་མཉམ་ཐོབ་ཐང་དང་ཆོས་དང་རིག་གཞུང་གི་སྲུང་སྐྱོབ་བྱེད་མཁན་ཅིག་ཡིན་ན་དེ་འདྲའི་ཅིག་འགྲིག་གི་འདུག་ཟེར། གོང་ས་མཆོག་གིས་ཡིན་ན་དགོངས་གཞི་མང་པོ་ཞིག་བསྟན་ཚར་བ་རེད། རྒྱལ་ཁབ་མང་པོ་ཅིག་གིས་དེ་ལ་ཡང་རྒྱབ་སྐྱོར་དེ་གི་ཁས་ལེན་བྱས་ནས་བསྡད་དེ་ཡོད། བྱས་ཙང་ང་ཚོ་ད་ལྟ་དེ་ལ་ཡང་ངོ་རྒོལ་རྒྱག་གི་ཡིན་ཟེར་ལབ་པ་ཡིན་ན། ཡང་འདི་ཏོག་ཙམ་ཡང་མགོ་རྙོག་ཚ་པོ་ཅིག་དང་ཡོད་ཅིག་རེད་དེ། ཡིན་ན་ད་ལྟ་འདི་ལ་ངོ་རྒོལ་རྒྱག་དགོས་ཡ་ཅིག་རེད་དེ། གང་ཡིན་ཟེར་ན་ཁོ་འདི་མགོ་སྐོར་བཏང་ཡིན་ཟེར་ན་མིང་ཙམ་ཅིག་མ་གཏོགས། འདི་དངོས་གནས་ཀྱི་སྤྱི་མཐུན་རྒྱལ་ཁབ་དེ་འདྲ་མཉམ་དང་ཐོབ་ཐང་འདྲ་མཉམ་ཅིག་སྤྲད་ཀྱི་ཡོད་མ་རེད་པ། འདི་ཡིན་ཙང་རྒྱབ་ཆོག་གི་ཡོད་རེད། བྱས་ཙང་འདི་ང་ཚོ་ངོ་རྒོལ་རྒྱབ་ས་གི་ཡུལ་འདི་ཚོ་ལ་ཆད་པ་བཅད་ཡག་དེ་ནི་ང་ཚོ་དེའི་རྗེས་ལ་ཡང་ངོ་རྒོལ་རྒྱབ་པའི་སྐབས་ལ་ཡང་རྣམ་པ་བསྟན་སྟངས་དེ་ག་འདྲ་དགོས་ཀྱི་རེད། ཆེ་ཆེ་དེ་ཚོ་ད་ལྟ་དེ་ངོ་རྒོལ་རྒྱག་བསྡད་པའི་སྐབས་ལ་བྱ་བྱེད་ཀྱི་ཆ་ནས་ག་འདྲ་ཅིག་གི་ཐོག་ལ་འགྲོ་དགོས་ཀྱི་ཡོད་མེད་དེ། གནད་དོན་ལོ་རྒྱུས་རྒྱ་བོད་ཀྱི་ཡང་ཁོ་རང་ཚོ་ལ་ཐུགས་རིག་རྣམ་གཞག་གྲུབ་དོན་ཐོག་ནས་ཡང་འགྲོ་སྟངས་མང་པོ་ཅིག་ཡོད་རེད། ད་འདི་ཡང་དུས་ཚོད་བྱུང་ན་བཀའ་རྗེས་མ་ཅིག་ལ་ཞུ་གི་ཡིན། ད་ལྟ་འདི་རིང་པོ་ཆགས་ས་རེད།